ད་དེ་རིང་འདི་ལ་དྭགས་གླེ་ལ་ཡ་ཨ་ནི་བཅར་ཡག་གི་ད་གོ་སྐབས་སྲིད་སྐྱོང་འགན་འཁྱེར་བྱས་གོ་སྐབས་ཐེངས་མ་གསུམ་པ་དེ་འདུག་བཞིན་བྱུང་བ་རེད། ཨ་ནི་དེ་བཅར་ཡག་གི་ད་དོན་དག་འདྲ་བོ་གཙོ་བོ་གཉིས་ཡིན། གཅིག་དེ་ཨ་ནི་སང་ཉིན་ད་ང་ཚོ་ཡང་ལོ་རྒྱུས་ལྡན་པའི་གི་ད་ཡང་སྐུ་མགྲོན་ཅིག་ཕེབས་ཀྱི་ཡོད་རེད། ད་འདི་ང་ཚོ་ལོ་རྒྱུས་ལྡན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ཅིག་བཅར་དགོས་ཡ་དང་། ཁ་སང་འདིའི་བར་དེ་ཨ་རི་དང་ཁེ་ན་ཌ་འགྲོ་བསྡད་པའི་སྐབས་དེ་ཨ་ནི་ད་ལྟ་སྐྱིད་ཁང་རིན་པོ་ཆེ་གིས་འབྲེལ་བ་ཅིག་གནང་བྱས། ཁ་སང་ལ་སྤྱི་འོས་བསྡུ་ཟིན་པའི་རྗེས་ལ་ཡ་ཨ་ནི་ལ་སྤྱི་དམ་འབུལ་ཟིན་པའི་རྗེས་སུ་ཨ་ནི་རིན་པོ་ཆེ་ཤག་ལ་ཡ་འཚམས་འདྲི་དང་གུས་འདུད་ཞུ་ཡག་ཆེད་དུ་བཅར་བཞག་དེ་བཅར་བའི་སྐབས་དེ་རིན་པོ་ཆེ་གིས་ད་སྔས་མ་ཁྱེད་རང་ཚོ་ལྕུག་མུར་དང་གཞན་པ་དེ་འདྲའི་སྡོད་ཁང་གི་དཀའ་ངལ་དེ་འདྲ་ཞུ་བསྡད་ཀྱི་ཡོད་པ་ག་རེ་བྱས་པ་རེད་ཟེར་ནས་རིན་པོ་ཆེས་བཀའ་སྩལ་གནང་། དེ་དུས་ཙམ་པ་ལ་སྤྱི་གིས་ད་ལྟ་དེ་ཚོ་དཀའ་ངལ་སེལ་རྒྱུ་རེད་ཟེར་ནས་གསུངས་བྱས། རིན་པོ་ཆེ་གིས་མར་ལམ་སྟོན་གནང་ནས་ཡང་བསྐྱར་ཁྱེད་རང་ཚོ་ཡིག་ཐོག་ནས་ཡར་ཅིག་བཏང་ཤོག་ཟེར་ནས་རིན་པོ་ཆེས་བཀའ་གནང་། དེ་བཀའ་གནང་བ་གཞིར་བཟུང་བྱས་རྗེས་རིན་པོ་ཆེ་གིས་ཀར་ནལ་60ཅིག་ཐོག་མར་བཀའ་གནང་བཞག་ད་ད་ལྟ་ཡ་གི་གང་ལྟར་ཨེ་ཀར་8ཞིག་ཆགས་ཡོད་ས་རེད། ད་ང་ཚོ་ལྷོ་ཕྱོགས་ནས་ཡོང་མཁན་ཚོ་ཨེ་ཀར་ལབ་ནི་མ་གཏོགས་ཡང་ཀར་ནལ་དེ་ཚད་ཞེ་དྲག་བརྗེད་ཤེས་ཀྱི་མ་རེད། དེ་ཡིན་ཙམ་པ་དེ་འདྲ་ཅིག་རིན་པོ་ཆེ་གིས་མར་གསོལ་རས་གནང་། གསོལ་རས་གནང་པའི་ནང་ནས་ད་ཆ་རྐྱེན་ཞུ་ནས་མི་འདུག་རིན་པོ་ཆེ་གིས་ཞལ་གསལ་པོ་བྱས་ནས་མར་བཀའ་གནང་ཡ་དེ་ལྕུག་མུར་གྱི་ཁྱིམ་ཚང་25དེ་ག་དེ་ལ་ཡིན་གཅིག་མིན་གཅིག་དེ་ནས་གནང་དགོས་ཀྱི་ཡོད། དེའི་ལྷག་འཕྲོས་དེ་ག་དེ་ཨ་ནི་ནང་སྲིད་དང་ཨ་ནི་ལ་སྤྱི་ངོས་ནས་མར་ག་འདྲས་གནང་གི་ཡིན་ནའི་འགྲིག་གི་རེད་ཟེར་ནས་རིན་པོ་ཆེ་བཀའ་འདུག་སེ་ཕེབས་བྱས། ཨ་ནི་ད་རིང་ད་ཁ་སང་དངོས་གནས་བྱས་ནས་འབྱོར་ཡ་རེད་དེ། ཡིན་ནའི་ཁ་སང་གནམ་གྲུ་ཇམ་མུ་ནས་ཡར་འཕུར་མ་ཐུབ་པ་བྱས། ཨ་ནི་མདང་དགོང་མར་ལྡི་ལི་ལ་མར་འཕུར། ཨ་ནི་ད་རང་ཞོགས་ཀས་ཨ་ནི་ཡར་བཅར་བྱས། ཨ་ནི་ད་རིང་དེ་ང་ཚོ་བཀའ་ཤག་ངོས་ནས་བཀའ་བློན་གཅིག་མ་གཏོགས་གཅིག་བཀའ་ཤག་ལྷན་རྒྱས་ཚང་མ་དེ་འཛོམས་བསྡད་མཁན་ཚོ་རུ་ཆགས་བསྡད་ཤག་ཨ་ནི་སྐུ་ངོ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་དེ་ཕེབས་ཡོད་རེད། ད་ནང་བཞིན་སྐུ་ངོ་ཕྱི་དྲིལ་བཀའ་བློན་ཨ་ནི་ནོར་འཛིན་སྒྲོལ་མ་ལགས་ཀྱིས་ད་རིང་དེ་ཕེབས་བྱས། ཨ་ནི་རིན་པོ་ཆེ་དབུ་བཞུགས་ཐོག་ནས་ཕ་གིའི་ས་ཆ་དེ་ལྟ་ག་འགྲོ་ཡ་དང་། ཕ་གི་ལ་ཡ་ད་ལྟ་རིན་པོ་ཆེ་གིས་གསོལ་རས་གནང་བའི་གི་ཨ་ནི་རྟགས་བཅས་ཕ་གིར་འདུག་བྱས་བྱས་ད་རང་ཞོགས་ཀས་ད་ཤིས་སྨོན་དང་བྱས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ད་རིང་ཉིན་གུང་རྒྱབ་ཀྱི་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་གིས་ད་སྐུ་འཁྲུངས་པ་ནས་བྱས་བྱས་ཨ་ནི་བོད་ད་དགུང་ལོ་11་9། བོད་ལ་ཕེབས་དུས་དགུང་ལོ་10རེད་པ། 10ལ་ཡ་བོད་ལ་ཡ་ཕེབས། ཨ་ནི་དེ་ནས་15་16བར་དུ་ཕ་གིའི་བོད་ནང་ལོགས་ལ་ཡ་སློབ་སྦྱོང་གནང་། ཨ་ནི་དེ་ནས་ཚུར་ཡང་བསྐྱར་ཚུར་ལ་དྭགས་ལ་ཕེབས་བྱས་ད་སྐུ་ལས་མང་པོ་ཅིག་བསྐྱོན་ནས། ཨ་ནི་ད་ལྟ་བར་དུ་ད་ཁྲིག་སེ་དགོན་པའི་གི་ས་ཆ་ཏོག་ཙམ་ཏོག་ཙམ་ཡོད་བསྡད་པ་དེའི་ནང་ལོགས་ནས་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ལ་གསོལ་རས་གནང་ཤག་དེ་ང་ཚོ་ནང་པ་གཅིག་པོ་མ་རེད། རིན་པོ་ཆེའི་ཁྱབ་ཁོངས་ཀྱི་མི་མང་གཅིག་པོ་མ་རེད། ཨ་ནི་ཁ་ཆེ་ལ་གནང་ཡོད་རེད། ཨ་ནི་ད་ལྟ་དེ་གའི་ད་ལྟ་ང་ཚོ་དེ་ད་ལྕུག་མུར་གྱི་གྲོང་པ་ཁག་ཅིག་དང་། ཨ་ནི་ད་གཞན་པ་སུ་ལ་ཐོབ་ཀྱི་ཡོད་མེད་དེ་གའི་དེ་ལྷག་མ་དེ་གའི་དེ་ད་ང་ཚོ་ནང་སྲིད་ལས་ཁུངས་དང་། ཨ་ནི་ལ་སྤྱི་ལས་ཁུངས་ལ་སྤྱི་མཉམ་དུ་བྱས་བྱས་ཨ་ནི་ང་ཚོ་ཚོགས་ཆུང་བཙུགས་ནས་ཨ་ནི་ས་ཆ་ག་ཚོད་ཅིག་ཐོན་ས་རེད། མི་ཚང་ག་ཚོད་ཅིག་ལ་རག་ས་རེད། དེ་གའི་ཚང་མ་མར་བང་བསྒྲིགས་བྱས་ཨ་ནི་མ་འོངས་པ་ཨ་ནི་ཁོ་རིམ་པས་གསལ་པོ་བྱས་ནས་བཟོ་ཡོང་གི་ཡིན། ག་རེ་ཟེར་ན་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་ཁོ་རྙོག་དྲ་མེད་པ་ཅིག་དང་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་མེད་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་གནང་བྱས་ང་ཚོ་ལ་མར་གསོལ་རས་གནང་། ང་ཚོ་དེའི་བགོ་བཤའ་རྒྱབ་ཡ་ལ་ཡ་འཁྲུག་པ་རྒྱབ་པའི་བཟོ་འདྲ་བོ་དང་འགྲིག་མ་འགྲིག་གི་གནས་སྟངས་འདྲ་བོ་དེ་འདྲ་བྱུང་བསྡད་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་མ་རེད། ད་ལྟ་བར་དུ་ང་རང་སྒེར་ལ་ཆ་བཞག་གི་ཡིན་ནའི་རིན་པོ་ཆེ་གིས་གཟིགས་པ་ཆེན་པོ་ཞེ་དྲག་གནང་སོང་། ད་སྲིད་སྐྱོང་བྱས་པའི་སྐབས་ལ་ཡིན་ནའི་ཐེངས་རེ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 ་དེ་བཅར་བའི་སྐབས་ལ་རིན་པོ་ཆེ་གིས་ཨ་ནི་ད་ཞལ་ལག་བཀྱག་ཡ་མཚོན་པའི་གི་དཔེ་མི་སྲིད་ཀྱི་གཟིགས་པ་ཆེན་པོ་གནང་སོང་། ད་རིང་དེ་ས་ཆ་གནང་ཡ་དེ་ཡང་མི་མང་གི་དཀའ་ངལ་དངོས་སུ་གཟིགས་ནས་རིན་པོ་ཆེ་གིས་ད་འདུག་བྱས་ནས་གནང་བ་རེད། དེ་ལ་རིན་པོ་ཆེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ང་ཚོ་རིན་པོ་ཆེ་ལ་ཡ་ཆེ་བསྟོད་ཀྱི་ད་ལྟ་ཨིན་ཇིའི་ནང་ལོགས་ལ་ད་ལྟ་ཕུལ་ཡ་དེ་ཤོག་གུ་ནང་མི་འདུག་རིན་པོ་ཆེ་ཕུལ་བཞག་པ་ད་ག་རང་ནས་མར་སྙན་སྒྲོན་ཞུ་ཆོག་པ་བྱེད་ཕྱིན། སའི་ཊེ་ཤན་འདི་ Padma Shri སྐུ་ཞབས་ཁྲིག་སེ་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན། Head of Thiksey Monastery, Leh, Ladakh. Born on 20th May 1943 in Chucho village, སྐུ་ཞབས་ཁྲིག་སེ was recognized at the age of 5 by His Holiness the 14th Dalai Lama as a reincarnation of Thiksey Rinpoche. He received his early monastic education at Drepung Gomang College in Tibet, where he absorbed the profound teachings of the Nalanda tradition that would guide a lifetime of extraordinary service. For over six decades, Kusho Thiksey has stood as a pillar of Ladakh's spiritual, cultural, and social resurgence. As abbot of Thiksey and Dixit monasteries, he pioneered far-reaching reforms in monastic life, establishing model monastic schools and libraries, a central kitchen providing free meals, medical care for resident monks, and a pension scheme for the elderly. These innovations have since become models across the Himalayan region. His commitment to cultural preservation led to the creation of Ladakh's first monumental statues of Maitreya Buddha, 49-foot icons at Thiksey in 1983 and Dixit, 2010, reviving traditional craftsmanship and drawing pilgrims and visitors from around the globe. As president of the Ladakh Gompa Association from 1990 to 1997, he transformed it into a democratic and self-sustaining federation of monasteries across Ladakh. A visionary advocate of education, Kusho Thiksey founded Lamsang School in 1989 and Sherab Gyetsel Library and Learning Center, which provides free winter tuition and digital resources to students of all faiths, nurturing a secular and inclusive spirit in Ladakhi society. Elected as Ladakh's first and to date only Member of Parliament to the Rajya Sabha from 1998 to 2002, he served as a powerful voice for the Himalayan region, articulating its aspirations and needs on the national stage. Thiksey Rinpoche has played a historic and unparalleled role in strengthening the spiritual bond between His Holiness the 14th Dalai Lama and the people of Ladakh. Through decades of heartfelt invitations and gracious hosting of His Holiness, he has brought blessings and inspiration to the region while reinvigorating Himalayan Buddhist traditions rooted in reason, compassion, and interfaith harmony. His tireless promotion of secular ethics and pan-Himalayan unity has left a lasting legacy on modern Ladakh and Tibetan people. For his visionary leadership, lifelong service, and transformative contributions to the religious, cultural, and social fabric of Ladakh, Padma Shri, Shri Kusho Thiksey Ngawang Jamyang Chamba Tenzin is most deservingly honored by the Central Tibetan Administration. རིན་པོ་ཆེ་ད་ལྟ་བར་དུ་སྐུ་ཚེ་གཅིག་རིང་ལ་ཡང་ཨ་ནི་འགྲོ་དོན་ད་བླ་མའི་མཛད་པ་ཟེར་ན་འགྲོ་དོན་སྒྲུབ་ཡ་རེད། ཨ་ནི་ད་ལྟ་འགྲོ་དོན་ད་དོན་དང་ལྡན་པ་སྒྲུབ་གནང་བ་འདི་གའི་ཚང་མ་ལ་རིན་པོ་ཆེ་ལ་ལེགས་གསོལ་བསྔགས་བརྗོད་ཞུ་ཡ་དང་། ཨ་ནི་མ་འོངས་པ་ཡིན་ནའི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་འགྲུབ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕར་ཕྱིར་ལོག་ཐུབ་ཡ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཐུབ་ཡ་གི་སྨོན་འདུན་འདི་བྱས་བྱས་ཐུགས་རྗེ་ཆེ།